དེང་སྐབས་རྒྱ་གར་ནང་ཡོད་པའི་བོད་མིའི་སྤྱི་ཚོགས་ཀྱི་ནང་བོད་པའི་བུ་མོ་སྨན་ཞབས་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་སློབ་ཐོན་བྱུང་བའི་རྗེས་སུ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྨན་ཞབས་པའི་ལས་དོན་གཉེར་ཏེ་འཚོ་བ་སྐྱེལ་མཁན་མི་ཉུང་ཞིག་བྱུང་བཞིན་ཡོད་ཀྱང་། སྨན་ཞབས་པའི་ཐོག་མུ་མཐུད་སློབ་སྦྱོང་བྱས་ཏེ་རིགས་གཅིག་རྐང་འཛིན་གྱི་འབུམ་རམས་པ་ཐོན་མཁན་ཉུང་ཤས་ཤིག་ལས་མེད་པའི་ཁྲོད། སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བུ་མོ་བསྟན་འཛིན་དཔལ་སྒྲོན་ལགས། ཉེ་ཆར་ཕྱི་ཟླ་10པའི་ནང་སྨན་ཞབས་པའི་ཐོག་འབུམ་རམས་པར་སློབ་ཐོན་བྱུང་བ་མ་ཟད། རིམ་པས་ཁོང་ནས་ཉམས་ཞིབ་པའི་སྦྱོང་བརྡར་གནང་མཁན་སོགས་ཀྱི་ལས་དོན་གཉེར་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། ད་ལྟ་རིང་ང་ད་ལྟ་ཁ་སང་རང་ང་ཡིག་རྒྱུགས་ཐོན་ཚར་ཟིན་དུས་གོ་ད་ཏིས་ཅིག་ཏིས་ཅིག་ངལ་གསོ་འདྲ་བོ་ཅིག་བྱས་བྱས་བསྡད་དགོས་བསམ་སོང་ར། དེ་རྗེས་ལ་ང་རང་ཉམས་ཞིབ་ཀྱི་ཐོག་ལ་རང་འགྲོ་ཡས་ཀྱི་འཆར་གཞི་རང་ཡོད། བསྟན་འཛིན་དཔལ་སྒྲོན་ལགས་ཆུང་དུས་སྐབས་ཤིག་ལ་ཁོང་གི་པཱ་ལགས་ལ་འཕྲོད་བསྟེན་གྱི་དཀའ་ངལ་འཕྲད་སྐབས། ཁོང་སྨན་པ་བྱ་རྒྱུའི་འདོད་པ་བྱུང་ཡང་ཁོང་ཆེན་པོ་ཆགས་སྐབས། ཁོང་ལ་ནད་པ་ལྟ་སྐྱོང་བྱ་རྒྱུ་སྨན་ཞབས་པའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ལས། སྨན་པ་བྱ་རྒྱུའི་གོ་སྐབས་མ་ཐོབ་པར་བློ་འགྱོད་བྱུང་སྟེ་ཐོག་མར་སྨན་ཞབས་པའི་སློབ་སྦྱོང་བྱེད་སྐབས། ཁོང་གི་ཨ་མ་ལགས་ཀྱིས་ཁོང་ལ་གོ་སྐབས་གང་རག་པ་དེ་དམ་འཛིན་གྱིས་མཐར་ཕྱིན་པ་བྱ་རྒྱུའི་སེམས་འགུལ་སློབ་གསོ་གནང་བ་གཞིར་བཟུང་གིས་རིམ་པས་ཁོང་ནས་སྨན་ཞབས་པའི་སློབ་སྦྱོང་གནང་འགོ་ཚུགས་པ་ནས་བཟུང་འབུམ་རམས་པ་གནང་བའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་གནང་བྱུང་། ང་གིས་དང་པོ་དེ་ནད་པ་ལ་ལྟ་སྐྱོང་བྱེད་ཀྱི་དབྱིངས་ཅིག་ཡོད་ར། དང་པོ་སླེབས་དུས་དེ་རྗེས་ལ་འོ་འདི་ང་སློབ་ཕྲུག་ལ་ཡང་སློབ་སྦྱོང་བསླབ་པ་དང་དགེ་རྒན་བྱེད་ཀྱི་ཡང་དབྱིངས་འདྲ་བོ་ཞིག་སླེབས་སོང་ར། དེ་གི་ཕྱི་ནས་ང་མ་སི་ཊར་སི་ལ་བྱེད་མ་སི་ཊར་སི་ལ་ཇོ་ཡིན་བྱས་པ་ཡིན། མ་སི་ཊར་སི་བྱེད་དུས་སྐོར་དུ་ཡང་ང་ཚོ་ཉམས་ཞིབ་ར་རི་སར་ཆི་ཉམས་ཞིབ་ཡིན་དུས་སྐོར་དུ་སློབ་ཚན་འདི་ལ་ང་སྦྱང་དུས་སྐོར་དུ་འདི་ལ་དཔེ་དོ་སྣང་དབྱིངས་ཞེ་པོ་ཤུགས་ཆེན་པོ་སླེབས་སོང་ར། འདི་གི་ཕྱི་ནས་ང་ཨ་ནི་ད་ང་བསམ་སོང་ཡང་ཉམས་ཞིབ་ཀྱི་ཐོག་ལ་འགྲོ་ན་ཡག་པོ་འདུག་ཡག་པོ་འདུག་བསམ་པ་མ་ཟད་ང་རང་དབྱིངས་ཀྱང་ཉམས་ཞིབ་ལ་དབྱིངས་ཡག་པོ་ཤུགས་ཆེན་པོ་ཡོང་སོང་ར། བསྟན་འཛིན་དཔལ་སྒྲོན་ལགས་ནས་མ་ནི་པཱལ་མཐོ་སློབ་ཁང་གི་ནང་ཉམས་ཞིབ་པའི་ལས་འཆར་འདྲ་མིན་གནང་བའི་ཞོར་དུ། ཕྱི་ལོ་2017ལོ་ནས་བཟུང་བུད་མེད་སྦྲུམ་མ་བྱིས་པའི་དུས་ཚོད་མ་ཟིན་གོང་ཕྲུ་གུ་སྐྱེ་རྒྱུ་འགོག་ཐབས་སོགས་ཐད་ཉམས་ཞིབ་གནང་ཡོད་ཅིང་། ཁོང་གིས་ཉམས་ཞིབ་གནང་བའི་སྐབས་སུ་ཁོང་ལ་མཐོ་སློབ་བརྒྱུད་རྒྱ་གར་གཞུང་གི་མཐུན་འགྱུར་འོག་ཕྱི་རྒྱལ་མཐོ་སློབ་རྩེ་ཕུད་ཀྱི་ཉམས་ཞིབ་པ་ཚོ་དང་མཉམ་འབྲེལ་གྱིས་ཉམས་ཞིབ་བྱ་རྒྱུའི་གོ་སྐབས་ཐོབ་པ་ལྟར། ཁོང་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཉམས་ཞིབ་པའི་ལས་དོན་གཉེར་རྒྱུའི་གོ་སྐབས་བཟང་པོ་ཐོབ་ཡོད་པ་རེད་འདུག། ཕྱི་གི་རྒྱལ་ཁབ་ཀྱི་མཐོ་སློབ་རྩེ་ཕུད་དེ་འདྲ་མཉམ་དུ་ཨ་ནི་མཉམ་དུ་ལས་ཀ་ཀོ་ལེ་བོ་རེ་ཊི་བྱས་ནས་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་གོ་སྐབས་འདྲ་བོ་དེ་འདྲ་རེད་ཤག། འོ་དེ་གོ་སྐབས་དེ་ང་འོ་དེ་ཡག་པོ་བྱུང་སོང་། འོ་དེ་གོ་སྐབས་དེ་བྱུང་བྱས་ནས་ང་ཚོ་ཡང་དེ་ནས་ང་ཚོ་ཀོ་ལེཇ་བརྒྱུད་ནས་ང་ཚོ་ལོན་ཌོན་ཡུ་ནི་ཝར་སི་ཊི་ཀོ་ལེཇ་ལོན་ཌོན་ལ་འགྲོ། ཁོང་ཚོ་རྩ་ནས་ཨ་ནི་གཞན་ཡང་ག་རེ་ཡོད་ནས་ང་ཚོ་རི་སར་ཆི་གི་ཐོག་ལ་སྤྱིར་བཏང་སིས་ཊེ་མེ་ཊིག་རི་བིའུ་ལབ་ནས་རི་སར་ཆི་དེ་ཏིས་མཐོ་བ་གྲངས་ལ་རེད། འོ་འདི་ག་འདྲས་བྱེད་དགོས་མེད་ཀྱི་སློབ་སྦྱོང་དང་ཊེ་ནིང་ཚང་མ་ཕན་ནས་བྱུང་བྱས། ད་དུང་སྐབས་དེར་ཁོང་ལ་ཉམས་ཞིབ་བྱེད་སྟངས་བྱེད་ལུགས་ཀྱི་ཐབས་ལམ་གྱི་ཐོག་སྦྱོང་བརྡར་ཐོབ་པ་མ་ཟད། ཁོང་ནས་དེ་ལྟ་བུའི་སྦྱོང་བརྡར་དེ་གཞན་ལ་གནང་ཆོག་པ་གཞིར་བཟུང་གིས། ཁོང་ནས་མ་ནི་པཱལ་མཐོ་སློབ་ཁང་དང་རྒྱ་གར་སྨན་ཞབས་མཐོ་སློབ་གཞན་ཁག་དང་། གཞན་ཡང་ཉེ་ཆར་འཕགས་བོད་གཉིས་ཀྱི་སློབ་མ་ཁག་ཅིག་ལ་ཁོང་ནས་ཉམས་ཞིབ་གནང་སྟངས་ཐོག་བཀའ་མོལ་གནང་ཡོད་པ་མ་ཟད། ད་དུང་ཉེ་ཆར་མཱི་སོར་JSS མཐོ་སློབ་ཁང་དུ་བྱིས་པའི་འཕྲོད་བསྟེན་ཐོག་རྒྱལ་སྤྱིའི་ཚོགས་འདུ་ཞིག་གི་སྟེང་། ཉམས་ཞིབ་པ་50ཙམ་ཞིག་གིས་སོ་སོའི་ཉམས་ཞིབ་གནང་བའི་གྲུབ་དོན་སྙན་ཐོ་གསལ་སྟོན་གནང་བའི་སྐབས། བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཉམས་ཞིབ་གྲུབ་དོན་དེ་རྩེ་ཕུད་སོན་ཡོད་པ་རེད་འདུག། ད་ལོ་2023སྤྱི་ཟླ་8པ་ནང་ལ་ཡང་མེ་སོར་JSS College of Nursing གི་ཡང་ཨིན་ཊར་ནེ་ཤ་ནལ་ཀོན་ཕ་རེན་སི་ཅིག་ཚོགས་རེད། འོ་འདི་ལ་ཡང་ང་རང་ཉམས་ཞིབ་བྱེད་བཞག་རྒྱུ་གི་ལས་ཀ་ག་འདྲས་ལས་ཀ་བྱེད་བཞག་རྒྱུ་དེ་པེ་པར་དེ་མར་འགྲེམས་སྟོན་བྱས་ཡིན་པ། དེ་བྱེད་དུས་སྐོར་དུ་དེ་འོ་དེ་དུས་ཡང་ང་ལ་ཡང་རྩེ་ཕུད་ཀྱི་གསོལ་རས་བྱུང་སོང་། གཞན་ཡང་རྒྱལ་སྤྱིའི་སྨན་ཞབས་དུས་དེབ་འདྲ་མིན་སོགས་ཀྱི་ནང་བསྟན་འཛིན་དཔལ་སྒྲོན་ལགས་ནས་ཁོང་གིས་ཉམས་ཞིབ་གནང་བའི་གནད་དོན་དང་འབྲེལ་ཏེ། སྨན་ཞབས་པ་དང་མ་དང་བྱིས་པའི་འཕྲོད་བསྟེན་སོགས་ཐད་ཉམས་ཞིབ་ཀྱི་རྩོམ་ཤོག་སྤེལ་གནང་ཡོད་པ་རེད་འདུག། ད་ང་ཁྱོན་བསྡོམས་ནས་ཕལ་ཆེར་རྩོམ་བརྒྱད་ཅིག་ག་ད་པབ་ལིཤ་ཆགས་ཡོད་རེད་ར། འགྲེམས་སྟོན་ད་དེབ་ནང་ལ་བཀོད་ཚར་ཡོད་རེད་ར། ཨ་ནི་འོ་འདི་ཚོ་ཕལ་ཆེར་ཇར་ནལ་ཕལ་ཆེར་སྤྱིར་བཏང་ནས་ང་ཚོ་ཇར་ནལ་ལ་ཡང་ཁག་མང་པོ་ཡོད་རེད། ད་ཡ་ཊོབ་50ལ་ཕརསཊ་50པར་སེན་ཊི་དང་ཨ་ནི་then below་50པར་སེན་ཊི་ལ་ནི་Q1 Q2 Q3 Q4 ལ་ནི་ཡོད་རེད་ར། ངེད་ཀྱི་ད་རྩོམ་ད་མ་སྟོན་རྒྱུ་ཕལ་ཆེར་ཚང་མ་ཇར་ནལ་ཡག་ག་གྲངས་ན་Q1དང་Q2ནང་ལ་ཡོད་ར། ཁོང་ནས་བོད་རིགས་ན་གཞོན་སྨན་ཞབས་པ་ཚོ་ལ་ལམ་སྟོན་འདི་ལྟར་གནང་གི་འདུག། སྤྱིར་བཏང་ནས་ང་ཚོ་གི་བསམ་ཚུལ་ལ་ནར་སིང་བྱེད་ན་ད་སྨན་ཁང་ནང་རང་ལས་ཀ་བྱེད་ཡ་གཅིག་པོ་ཅིག་གོ་སྐབས་མ་རེད་ལབ་ནས་ཞུ་ཡ་ཡིན། གོ་སྐབས་ག་རེ་ཡིན་ནའི་ཡོད་རེད། དཔེར་ན་ཆ་བཞག་ན། ཉམས་ཞིབ་ནང་ལ་འགྲོ་ནས་གོ་སྐབས་དེ་འདྲས་བྱེད་ཡ་ཡོད་རེད། ཡོད་མེད་ན་སོ་སོ་དགེ་རྒན་ཐོག་ནས་འགྲོ་ནས་དགེ་རྒན་བྱེད་ན་ཡོད་རེད། དགེ་རྒན་བྱེད་ནས་ཨ་ནི་དགེ་རྒན་ལ་ཡང་ལེག་ཅར་རར་བྱེད་ཡ་ཨེ་སིས་ཊེན་ཊི་པོ་རོ་ཕེ་སར་ཆགས་བྱས་ཨེ་སིས་ཊེན་ཊི་ནས་ཨེ་སོ་སི་ཡེ་ཊི་པོ་རོ་ཕེ་སར་ཨེ་སོ་སི་ཡེ་ཊི་ནས་པོ་རོ་ཕེ་སར་ཆགས་ཨེ་འདྲས་ཡར་འགྲོ་རིམ་པ་རིམ་པ་བྱས་ནས་ཡར་གོ་གནས་ཡར་འགྲོ་ཡ་གི་གོ་སྐབས་འདི་ཚོ་ཚང་མ་ཡོད་རེད་ཞུ་ཡ་ཡིན་ལ། བསྟན་འཛིན་དཔལ་སྒྲོན་ལགས་ནས་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ནང་ཕྱི་ལོ་1900 1988ལོར་སྐྱེས་ཏེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་འཛིན་རིམ་10པའི་བར་སློབ་སྦྱོང་གནང་བའི་རྗེས་སུ་འཛིན་རིམ་11་12གཉིས་རྡ་སྟེང་བོད་ཁྱིམ་གྱི་ནང་ཚན་རིག་ཐོག་སློབ་སྦྱོང་གནང་ཞིང་། དེ་རྗེས་རྒྱ་གར་ལྷོ་ཕྱོགས་མེང་ལོར་ཉེ་འགྲམ་མ་ནི་པཱལ་མཐོ་སློབ་ཁང་གི་ནང་སྨན་ཞབས་པའི་ཐོག་ཉེ་བའི་ཚན་རིག་གཙུག་ལག་རབ་འབྱམས་པ་གནང་ཞིང་། དེ་རྗེས་རྒྱ་གར་རྒྱལ་ས་ལྡི་ལི་དང་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་སྨན་ཁང་བཅས་ཀྱི་ནང་ལོ་ཤས་ཀྱི་རིང་སྨན་ཞབས་པའི་ལས་དོན་གཉེར་བའི་རྗེས་སུ། སླར་ཡང་མ་ནི་པཱལ་མཐོ་སློབ་ཁང་དུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་སྨན་ཞབས་པའི་གཙུག་ལག་རབ་འབྱམས་པར་སློབ་སྦྱོང་གནང་བའི་མཚམས་སུ། ཉེ་ལམ་མཐོ་སློབ་ཁང་དེ་ནས་ཁོང་འབུམ་རམས་པར་སློབ་ཐོན་བྱུང་ཞིང་། རྗེས་སུ་རིམ་པས་ཁོང་ནས་ཉམས་ཞིབ་པའི་སྦྱོང་བརྡར་གནང་མཁན་སོགས་ཀྱི་ལས་དོན་གཉེར་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།